ཐུབ་གྲ་སྒྲིག་ཡོད་དོ། འབྲིང་པོ་དང་མཉམ་དུ་ཚོད་མ་དང་མཉམ་དུ་ཞོ་དང་མཉམ་དུ་ངང་ལག་དང་མཉམ་དུ། མངར་ཆ་དགོས་ན་མངར་ཆ་ཡོད། ཚ་ཆ་དགོས་ན་ཚ་ཆ་ཡོད། ཆབ་དགོས་ན་ཆབ་ཡོད། ཨ་ལེ་ལེ་དོ་ཕེབས་ཤོག་ཅི་རེད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་ལགས། དེ་རིང་ཁ་ལག་སུས་བཏང་གི་ཡོད་རེད། ཚེས་པ་15་ལ། ཨོ་ཐོག་མ་དེ་ལ་ཨ་ཅག་གི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་གུས་པ་ང་རང་མིང་དོན་གྲུབ་ཚེ་རིང་བྱས། ང་རང་སྐྱེས་ངོ་ཡིན། ཚང་མ་ང་རང་ཚོ་སྐྱེས་ངོ་རང་རེད། ཨ་ནི་ཇི་ལྟར་གཙོ་བོ་དེ་ཨ་ནི་ང་རང་ཚོ་ཕྱི་གི་ཡུལ་གྲུ་ཁག་ནས་བཞུགས་པའི་ང་རང་ཚོ་གི་ཅོ་ཅོ་དང་ཨ་ཅག་དང་ཨ་ནི་ཕོ་གསར་དང་མོ་གསར་དང་ང་རང་ཚོ་གཞིས་གྲོང་རྔ་བ་ནས་ཡིན་བསྡད་རྒྱུ་ཅིག་ར། ཁོ་རང་ཚོ་གིས་ཨ་ནི་སྦྱིན་བདག་གནང་བ་རེད། ཨ་ནི་ང་ཚོ་དེ་ཅིག་རེད། ཨ་ནི་དེ་ཅིག་རེད། ད་ཁོ་རང་ཚོའི་དངུལ་གྱི་ནུས་པ་དང་ང་རང་ཚོ་གི་འདི་ཤུགས་ནུས་པ། ལས་ཀ། མི་ཤུགས་ཀྱི་ནུས་པ་སྙིང་པོ་རེད། ཨ་ནི་ཐོག་མ་དེ་ལ་ད་གོ་སྐབས་བཟང་ཤོས་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཡོད་པའི་ཐོག་ནས་དེ་རིང་གི་ཚེས་བཟང་དུས་བཟང་ཚེས་པ་15་ཡིན་པའི་ཐོག་ནས་གོ་སྐབས་འདི་དང་བསྟུན་བྱས་ཨ་ནི་ང་ཚོ་ཞལ་ལག་འདི་མི་གནང་དགོས་རེད། ད་ག་ནང་བཞིན་ཞལ་ལག་དང་ཨ་ནི་མངར་མོ་དང་ཚ་ཆ་དང་ཨ་ནི་ཆབ་དང་ཚང་མ་ཡོད་རེད། ལགས་སོ། ལགས་སོ། ཡ་ཡ་ཐུགས་རྗེ་གནང་། ཧང་སང་ཡ་འདུག་ད་མི་གྲ་རྒྱས་པ་ཅིག་འདུག་མི་མང་ང་ཅིག་འདུག་ཡ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཞིས་གྲོང་རྔ་བ་ཚང་མ་ཐུགས་རྗེ་གནང་ཟེར་ཏེ། བཅར་འདྲི་བྱེད་མཁན་གཅིག་བསྡད་འདུག་བཀྲ་ཤིས་བདེ་ལེགས། དེ་མ་ཚད་མིག་ལ་འབར་གྱི་རེད་ད་ཡེ་ཤེས། ཨ་ལེ། ལའིཀ་སབ་སི་ཀ་རའིབ་ལ་རོགས་བྱེད་ད་ཅག་ཐུགས་རྗེ་གནང་། ཐུགས་རྗེ་གནང་། གཞིས་གྲོང་རྔ་བ། དེ་རིང་གཞིས་གྲོང་རྔ་བ་གི་ཞལ་ལག་རེད་ཤག་ཨ་མ། སྲིང་མོ་དཀོན་མཆོག་མཁྱེན། ཝ་ཝ། ཁ་ལག་དེ་འདྲའི་གྲ་རྒྱས་པོ་འདུག་ཨ་མ་ཚེས་བཟང་ལ། ཏིས་གོ་ཨ་ཅག་ང་ཐོན་ཅི་ལ། ཨོ་ཧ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 ོ། ཨ་མ་ཤིང་ཏོག་ནས་ཤིང་ཏོག་འདུག་དཀོན་མཆོག་སྐལ་བ་བཟང་པོ་ཞེ་པོ་རེད་ཤག་ བཀྲ་ཤིས་བདེ་ལེགས། ལགས་སོ། ཨ་ཅག་ཐུགས་རྗེ་གནང་། ཕེབས་ཤོག་ཕེབས་ཤོག་ पालक पनिर। ठीक है। मटर पनिर। हाँ, आलू खाएंगे। ཤེས་ས་རེད་ལེ་ད་ཡིན་ན། ད་ཡིན་ན་ཀིམ་ན་ཤེས་ས་རེད་དེ། ཇོ། ཀེ་ལ་ཀེ་ལ་ཀེ་ལ། ཀེ་ལ་འདུག་ག་ཀེ་ལ། ཡ་ལེ། ཡ་ལེ་ཡ་ལེ། इधर से जाओ, इधर से, इधर से जाओ। ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། वो दूसरा है मेरे पास, अभी शाम को बजाऊंगा। हाँ, शाम को। Okay, okay, okay. ཇུ་ལེ། ཞོགས་ཇ་नाश्ता है ना? हाँ, नाश्ता है। ओ, दलाई लामा का वो मिला? तासेन। ཡིད་བཞིན་ནོར་བུ་का। अच्छा, अभी वो बोलेगा तो मिलेगा। हाँ, आ जाएगा, मिलेगा। ཨ་མ། ཇུ་ལེ། ཇུ་ལེ་ཇུ་ལེ་ཇུ་ལེ། ཁོང་ཚོ་ལ་དྭགས་ནས་སླེབས་ཤག་སྟེ། ཇ་མང་པོ་ཡོད། ཇ། ལ་དྭགས་གཞས་བཏང་དགོས་འདུག་པས། ཨ་མ། དེ་རིང་ཡང་། བ་སི་ཏ་དེ། ཕག་ཤ་རེད་ལ། ཤ་རྡོག་བཙོས། ཨན་ཌ་ཀ་རི། མ་ཤུ་རུམ་མན་ཇུ་རི། ད་ཁབ་ཅིག་རྒྱག་རེད་ལ། ཨ་བ་ཁ་ཚ་ནས་ཤི་སི་ཀི་རི་མི་རི། ང་ཚོ་རོགས་པ་རྒན་གྱིས་བཟོས་ས་ཡ་ཀི་རི་མི་རི་རེད་ས། ཨ་མ་མ། ཞིམ་པོ་དཔེ་འདུག་ད་ཨེ་འདྲ་ཁ་ཚ་བ་འདུག་ཁ་ལག་བཟོས་ཚར་ཡིན་ཅེས་ད་དེ་དེར། དེ་ཡུལ་ལྗོངས་འདི་ལྟ་ཡིན་ལྟ་ཡིན་ཀི་རི་མི་རི་ཟ་ཡིན་ཟ་ཡིན་བྱས་ཡིན་པ། བེ་བི་ཆོས་དབྱིངས་ཤག་ལ་བདེ་ཆེན་མཉམ་དུ། ཨ་བ་བ་ཁྱི་བ་ལ། དེ་ནས་ཡི་ཁྲ་ད་ཁྲ་ད། ཨེ་ཁྲ་ད། ད་ཀྲིང་མོག་བཟོས་ནས་བཞག་བཞག་ཡོད་ད། ཀྲིང་མོག་རྗེས་མ་བཟོ་དུས་ཙམ་པ་ཨེ་འདྲ་ཞིག་ནས་བཟོས་ཚར་ར་ཨ་ནི་མོག་ཚང་ནང་ལ་སྐར་མ་20་30་བཞག་དགོས་རེད། ད་ཟེར་ཀྲིང་མོག་བཟོས་ཚར་ནས་ང་ཚོ་ཅིག་བལྟ་དགོས་ག་འདྲ་ཆགས་ཡོད་འདུག་ཀྲིང་མོག་མོག་ཀྲིང་མོག་མོག་ད་དེ་རིང་དགོང་དག་ཁ་ལག་རེད། ཝ་འབྲས་རེད་ད། པ་སི་ཏ། ཀྲིང་མོག་སླེབས་རྒྱུ་རེད། ད་ནི་ཀྲིང་མོག་ཚོས་མ་ཟེར། ཨ་ནི་ག་རེ་རེད་དོ། ཇ། Chicken kebab། ཨ་ནི་ཨོ། ཕག་ཤ། དཱལ། ཨན་ཌ་ཕ་རའི། པེ་ཙེ་ཕ་རའི། ཨ་ལུ་སིབ་སི། མ་ཤུ་རུམ་དང་ཕིང་། ཡག་པོ་མཐོང་མི་འདུག་ད་ཚར་སོང་། ང་ཚོའི་ཉི་མ་ལྔ་ལས་ཀ་དེ་རིང་ཉི་མ་མཐའ་མ་རེད། དེ་ཤིང་ཏོག་ད་ཁ་ལག་ཨ་འདྲ་བྱས་ནས་བསྒྲིགས་བཞག་ད། དེ་ལ་དེ་རིང་ཁོང་ཚོ་ཀེག་གཏུབ་ཡ་རེད་ཤག་ཀེག་ཀ་ཊིང་བྱེད་ཡ་རེད་ཤག་ཀེག་གཏུབ་ཡ། འདི་རེད། འདི་ཇ་དང་ཀོ་ཧྥི་ད་རྟག་པར་བསྟན་ར་ཁྱེད་ཚོ་མཐོང་མཐོང་བ་ར། ཡ་གར་ས་ཨ་ཅག་ཡུ་ཊུབ་ལ་སབ་སི་ཀ་རའིབ་མང་གནང་རོགས་གནང་། རྒན་ཡང་འཇོན་པོ་ཞིག་ཡོད་རེད་ལ་ཡིན། རྒན་ཁ་ཤས་ད་རྒན་ཀོ་ཀོ་ནཊ་ཚང་མ་ལྐོག་སུ་ད་དངོས་གནས་ཤ་ཚི་འགྲོ་ང་ག་ཅི་ཉི་མ་རྟག་པར། ང་གཉིས་གླིང་བུ་བཟོ་གི་ཡོད་ད། གླིང་བུ་བཟོ་གི་ཡོད་རེད་ཟེར། རྒན་ལས་ཀ་ཨ་འདྲ་འཇོན་པོ་འདུག་ཨ་མ་མ། རྒན་གྱི་ཚལ་གཅིག་གཏུབ་ཀྱི་ར། ཚར་རེད་ར། སྨྱོན་པ་རེད། སྨྱོན་པ་རེད་ལ་ཡིན། ད་ང་ཚོ་ལས་ཀ་ཚར་སོང་། ད་དེ་ཐབ་ཚང་གཙང་མ་བཟོ་དགོས་རེད་ར། ལགས་སེ་ལ། དེ་ལྟ་ད། དེ་གཙང་མ་བཟོས་བྱས་ནས་དེ་ཚང་མ་བཏོན་བཞག་སོང་། ཐབ་ཚང་དེ་ཞེ་ན་ཚ་འཕྲལ་དུ་མ་བཏོན་གོ་ད་སེ་བྱས་ལ། ད་དེ། མ་བྱན་སྐད་ཆ་ཆེན་པོ། མ་བྱན་བྲེལ་བ་ལངས་ནས་ད་ཀྲིང་མོག་བཙལ་གིན་བཙལ་གིན་ལ་ཐབ་ཀ་བཀྲུས་བསྡད་ཤག་མ་བྱན་བྲེལ་བ་ཞུ་འདུག་བས། མ་བྱན་གཅིག་ལ་ཆ་མཚོན་ན་ཐབ་ཀ་དེ་ག་རེ་རེད། ཐབ་ཀ་སྙིང་གི་ཚི་ལུ་ར། ཨ་ཡེ་ཤེས། སེམས་ཀྱི་རྡོག་རྡོག་སེམས་ཀྱི་རྡོག་རྡོག་རེད་ས། ཐབ་ཀ་ལ་གཅེས་པོ་ཞེ་པོ་བྱེད་ཀྱི་ཡོད་རེད་ས། ང་ཚོ་ཁ་ལག་ཚར་སོང་། ངས་སྒང་ལ་བི་ཌིའོ་རྒྱག་བཞག་ཡིན་པ། ཀྲིང་མོག་དེ་སྐར་མ་2-3་ནང་ལ་ཚོས་ན་ཚར་སོང་། ཁོང་ཚོ་ཆུ་ཚོད་5་པ་ལ་ཁ་ལག་ཟ་ནས་འགྲོ་ཡ་རེད་ཤག་ཚར་བ་ར་ཅིག་རེད་ད་ཡིན་ན་དེ་རིང་། ཝ་ད་ཀྲིང་མོག་ཚོས་སོང་། ལག་པ་དེ་འདྲ་བཀྲུས་ད་ཨ་མ་ཨེ་འདྲ་ཡག་པོ་ཆགས་ཤག་སོབ་སོབ། ཀྲིང་མོག་དེ་འདྲ་ཡག་པོ་ཆགས་ཤག་ཀྲིང་མོག་མ་བཙོས་སྔོན་ལ་བཞག་དགོས་འདུག་ཨ། ཨོ་ཡ། ཨོ་ཧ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 ོ། དེ་ལ་སྣུམ་བྱུགས། སྣུམ་བྱུགས་བྱུགས་ཡོད་རེད། ཏི་ཙི་ཙི་བྱ་རིང་གིར། ཨ་མ་ཧ་འདྲ་སོབ་སོབ་ཆགས་ཤག་ལག་པ་ཚིག་ཡོང་ཟེར། ཚར་སོང་ལས་ཀ།